འོ་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ད་ས་སི་ར་སླེབས་དེ་ད་གདོང་པ་ང་ཚང་ཅིག་ཆུ་གི་ཚོད་དེ་གི་འགྲོ་ཅིག་ཡོང་གི་རེད། ད་སྤུ་གུ་ཆ་ལ་ཡ་སྤུ་གུ་གུང་སེང་རོ་ཨ་ནི་ས་སི་ར་ལ་ཡ་ད་ཆུ་ནང་ལ་ཕལ་ཆེར་ཆུ་ཚོད་2-3་ཅིག་ཡ་འཛུལ་དེ་ཡིན་པ། གདོང་པ་དེ་བུད་དེ་ཡོད་ན་གོང་རྒྱ་མེད་པ་ཞུ་ར། ཆུ་གི་ཚོད་ཡ་འཇོ། ད་ངས་འདི་ཞུ་དགོས་བསམ་སོང་ད། ད་ཁ་སང་ཉེ་ཆར་ཉི་མ་གཉིས་རིང་ལ་ཡ་གྲོས་ཚོགས་ལ་ཡ་ད་གྲོས་ཚོགས་ཚོགས་རུ་བ་དེ་འཐུས་མི་གསར་བ་གི་དམ་འབུལ་རེད། ད་ག་ནང་བཞིན་གཅིག་གི་བཀའ་བློན་གསར་བ་རུ་བ་སྲིད་སྐྱོང་ལ་ཕྱག་རོགས་བཀའ་བློན་གསར་བ་འདེམས་ཐོན་རེད། དེ་གི་དེ་དང་འབྲེལ་བ་ཡོད་པའི་ཨ་ནི་གྲོས་ཚོགས་འཐུས་མི་འགའ་ཤས་ལྷག་པར་དུ་གསར་བ་གཅིག་གཉིས་གཅིག་གི་བོད་ཀྱི་རིག་གཞུང་དང་སྐད་ཡིག་དེ་སྲུང་སྐྱོབ་སྐོར་ལ་ཡ་གསུངས་སོང་བ། འདི་སོ་སོ་འགྲོ་གྱིན་པ་ནས་འདི་སྒང་ལ་འདི་གལ་ཆེན་པོ་ཞེ་པོ་ཅིག་བརྩིས་བསྡད་ཀྱི་ཡོད་རེད་བ། ཡིན་པས་ནས་ད་འདི་བོད་ཀྱི་རིག་གཞུང་དང་སྐད་ཡིག་སྲུང་བ་ཙམ་འགྲིག་གི་ཡོད་མ་རེད་བ། དེ་ལ་སྲུང་སྐྱོབ་བྱེད་ཡས་ལས་ང་ཚོ་ནོར་གྱི་མེད་ན་བསམ་གྱི་འདུག་ག་རེ་བྱས་ནས་ཞུ་གི་ཡོད་ཞུས་པས་ན་ད་ང་འགྲོ་བྱས་ན་1998ལ་ཡ་འཛིན་གྲྭ་ཐོན་པའི་གི་མི་ཅིག་རེད་བ། དེ་དུས་ཤེས་ཡོན་སྲིད་བྱུས་གསར་བ་རེད་ལབ་ཡ་དེ་ཡོད་མ་རེད། ཕལ་ཆེར་མེད་པ་ཡོད་མ་རེད། ཨ་ནི་འཛིན་གྲྭ་12རེད་བ། དེ་དུས་ལྷག་པར་དུ་ཨ་ནི་བོད་ཡིག་གི་བརྒྱུད་ནས་ཨ་ནི་སློབ་ཚན་ཚོ་བསླབ་པའི་མི་ཌི་ཡམ་བོད་ཡིག་བཟོས་ནས་ཨ་ནི་སློབ་ཚན་ཚོ་བསླབ་པའི་དེ་ཡོད་མ་རེད། ཕལ་ཆེར་དེའི་གཞུག་གུ་ལ་ཡ་ཨ་ནི་ཕལ་ཆེར་དེ་གནང་སོང་བསམ་སོང་རེད་བ། ཟམ་གདོང་རིན་པོ་ཆེ་བཀའ་བློན་ཆགས་དུས་ཕལ་ཆེར་གནང་མེད་ན། དེ་འདྲ་རོ་ཅིག་གནང་རེད་བསམ་སོང་། ད་གང་ལྟར་2000ནས་ཆགས་ཡོད་པས་ནས་ད་2000ལ་དུས་ཨ་ད་2026ལ་ལོ་26ནང་ལོགས་ལ་ཡ་ད་སློབ་ཚན་གྱི་འདི་ག་རེ་ཟ་མི་ཌི་ཡམ་དེ་ཨིན་ཇི་གི་ཚབ་བོད་ཡིག་བྱས་ནས་ལོ་26གནས་པའི་ནས་ཨ་འདའི་གནས་སྟངས་ཅིག་ལྟ་བ་ཡིན་ན་སྤུ་གུ་ཚོ་བོད་ཡིག་ལ་དགའ་དགོས་ཡ་དེ་འདྲའི་གལ་ཆགས་མི་འདུག་འགྱུར་བ་གལ་འགྲོ་བ་འགྲོ་ཅིག་ངས་མཐོང་མི་འདུག་ད་ང་འགྲོ་བྱས་ན་ད་དུས་ཡུན་འདིའི་ནང་ལོགས་ལ་ཡ་ངའི་བུ་མོ་ལོ་22རེད། ད་ག་རང་མི་ཌི་ཡམ་ཊི་བེ་ཊན་མི་ཌི་ཡམ་གཞི་བཟུང་གི་སློབ་སྦྱོང་སྦྱངས་པ་རེད། ཡང་ད་བུ་གཅིག་10པ་ཡིན་གཅིག་12ཡིན་རོ། ཁོ་རང་གཉིས་ད་རྒྱུན་ད་ག་རང་འགྲོ་བྱེད་ར་མི་ཌི་ཡམ་བོད་ཡིག་བྱས་ན་བོད་ཡིག་ལ་ག་དེ་དེ་འདྲའི་གལ་མི་འདུག་ད་ཁོང་གཉིས་གཅིག་པོ་མ་རེད། ད་སློབ་ཕལ་ཆེར་70%་80ཅིག་གི་སྤུ་གུ་ཚོ་ག་ལེ་ག་ལེ་ཅིག་ཨིན་ཇི་རང་ལ་ཡ་དབྱིངས་ཞུགས་འགྲོ་ཡ་ཅིག་དང་བོད་ཡིག་ལ་དུས་ཙམ་པ་ལ་ཡ་ཞུ་ཅིག་ག་དགོས་ཡ་དེ་འདྲའི་གནས་སྟངས་ཆགས་འགྲོ་གི་མི་འདུག་བྱས་དེ་དུས་ཙམ་པ་ལ་ཡ་ངའི་བསམ་ཚུལ་ལ་ཡ་ང་ཚོ་ཅིག་བྱེད་སྟངས་ཅིག་ནོར་གི་མེད་ན་བསམ་བསམ་འགྲོ། འདི་ཞུ་དགོས་ཡ་དེ་ད་ངས་སྔོན་ལ་ངས་ཁྱེད་ཚོ་སྒྲུང་ཅིག་ཞུས་རོགས། ཨ་ནི་ངས་ཀྱི་ཁྱེད་ཚོ་ལ་ད་ང་ག་དུས་ནས་ཀམ་ལེན་འགྲོ་ཞིག་བསྟན་དེ་དུས་ཙམ་པ་ལ་སོ་སོ་གི་དེ་ལས་ལམ་ཅིག་དང་ཐབས་ཅིག་མ་ཤེས་དགོས་ཀྱི་རེད་བ། ད་ག་ཁ་སྟོང་པ་བཤད་འགྲིག་གི་ཡོད་མ་རེད་བ། ད་ངས་ལམ་དེ་ཐབས་དེ་ངའི་བསམ་ཚུལ་གྱི་ཐབས་ལམ་འདི་མ་ཤེས་སྔོན་ལ་ངས་སྒྲུང་ཅིག་བཤད་ན་བསམ། སྒྲུང་མ་རེད་འདི། ཨ་ནི་ལོ་རྒྱུས་རང་འགྲོ་ཅིག་ཉི་མ་འདི་ལ་མང་པོ་ཅིག་གིས་སྒྲུང་གོ་ཡོད་ཀྱི། Survivorship bias འགྲོ་ཞིག་ལབ་ཀྱི་འདུག་ཉི་མ་དམག་ཆེན་གཉིས་པའི་གི་དུས་ཚོད་ལ་ཡ་མང་པོ་ཅིག་སྒྲུང་གོ་ཡོད་ཀྱི། ད་དགོངས་འགལ་མེད་པ་ཞུ་རོགས། དམག་ཆེན་གཉིས་པའི་གི་དུས་ཚོད་དེ་ལ་ཡ་ཨ་ནི་ཨ་རི་གི་གནམ་དམག་གི་ད་གནམ་གྲུ་མང་པོ་ཞེ་པོ་ཅིག་བཏང་དུས་ཙམ་པ་ལ་ཡ་མང་པོ་ཞེ་པོ་ཅིག་གནམ་ལ་འཐོར་འགྲོ་གི་ཡོད་ས་རེད་བ། མིན་ད་བྲག་གིས་གཏོར་མེ་མདའ་བརྒྱབ་ནས་རེད་ན་རེད། ད་གཏོར་བརྒྱབ་ནས་དེ་དུས་གནས་སྟངས་རེད་བ། ནང་ལ་མང་པོ་ཚུར་ལོག་ནས་ཞེ་པོ་སླེབས་ཐུབ་ཀྱི་ཡོད་ས་མ་རེད། ད་ཁོ་ཚོ་དེ་སྒང་ལ་ཡ་བསམ་བློ་ཞེ་པོ་ཅིག་བཏང་བསྡད་དུས་ཙམ་པ་ལ་ཡ་ཨ་ནི་དམག་མི་དམག་དཔོན་རེད། དམག་མཁས་པ་མང་པོ་ཅིག་གིས་ད་ཁོ་ཚོ་དེ་ལ་བསམ་ཚུལ་ཅིག་བཏོན་འདུག་བ། བསམ་འཆར་ག་རེ་བཏོན་ཤག་ཞུ་ན། ད་ང་ཚོ་ཨེ་འདྲ་མ་བྱེད་ཟེར་བ། ད་ཕལ་ཆེར་གནམ་གྲུ་100དམག་ལ་བཏང་པ་ཡིན་ན་ཚུར་10ལས་སླེབས་ཀྱི་ཡོད་མ་རེད། ད་སླེབས་པ་དེ་ལ་ང་ཚོ་ག་རེ་བྱེད་འདུག་ལྟ་ཡོད་རེད། ད་མ་སླེབས་པ་ཡིན་ན་ང་ཚོ་མདུན་ལ་མེད་དུས་ཙམ་པ་ལ་ཡ་གལ་ཆེ་ཡས་ཡོད་མ་རེད། ད་ཁོ་ཚོས་ལ་ང་ཚོ་གནམ་གྲུ་དེའི་ནང་ལ་ལོག་པ་ཚོ་ལ་ལྟ་དགོས། དེ་ཚོ་མེ་མདའ་ག་པར་འཁྱེར་ཤག་སྟོབས་ག་པར་འཁྱེར་ཤག་འདི་ཚོ་ང་ཚོ་དེ་ལ་ཡ་དམིགས་བསལ་གྱི་ཅིག་བཀག་དགོས་ཡ་ཡོད་ན་འདྲ། ཨར་མར་ལབ་ཀྱི་འདུག་ལྕགས་དམིགས་བསལ་བརྒྱབ་ནས་མི་འདོད་མེ་མདའ་འཁྱེར་ནས་དམག་འདི་འདྲས་བྱེད་དགོས་ཟེར་བ། དེ་མ་ཡིན་ན་ང་ཚོ་དམག་དེ་ཡོང་ས་མ་རེད། དེ་འདྲས་ཅིག་གི་ད་ཁོ་ཚོ་བྱེད་རོགས་བྱེད་རོགས་ཨེ་འདྲས་ཅིག་གི་བྱེད་ཡས་ཀྱི་ཐག་གཅོད་གནང་རོགས་ཡོད་དུས་ཙམ་པ་ལ་ཡ། འདི་དུས་ཀྱི་སའིན་ཊིསི་འདྲ་བོ་ཅིག་ཅིག་ལབ་དང་མ་རེད་མ་རེད། འདི་ཁྱེད་རང་ཚོ་ནོར། འདི་ང་ཚོ་བྱེད་སྟངས་ཏག་ཏག་བློ་ནས་བྱེད་དགོས་རེད་ཟེར་བ། ང་ཚོ་གནམ་གྲུ་སླེབས་བསྡད་པ་ཚོ་གི་མེ་མདའ་ག་པར་ག་པར་འཁྱེར་ཤག་འདི་ཚོ་གཡུག་ཤོག་འདི་མ་ཡིན་པའི་གི་ཨ་ནི་གཞན་པ་དེ་ཚོ་བཀག་པ་ཡིན་ན་ཡག་ག་ཡོད་རེད། ད་ཚང་མ་བཀག་ཡ་ནི་ཡོང་མ་རེད་བ། གནམ་གྲུ་ལྗིད་ཁོག་ཆེན་པོ་ཆགས་ཀྱི་རེད་བ། བྱས་ཙང་ད་ག་པར་ག་པར་ལ་མེ་མདའ་འཁྱེར་ནས་སླེབས་ཤག་དེ་ཚོ་བཞག་ཤོག་དེ་མ་ཡིན་པའི་གི་ང་ཚོ་ཚང་མ་བཀག་ན་ཡག་ག་རེད། ག་ལ་ཁོ་ཚོ་མེ་མདའ་འཁྱེར་ནས་ཚུར་སླེབས་ཐུབ་ཡོད་རེད་བ། བྱས་ཙང་གཞན་པ་ཚོ་ཨ་ནི་གཅིག་ལ་འཁྱེར་ནས་སླེབས་ཐུབ་ཡོད་མ་རེད། དེ་ཕལ་ཆེར་ད་ཁོ་རང་ཚོ་ལ་འཁྱེར་བ་ནང་བཞིན་མ་ཡིན་པ་གཞན་པ་ཅིག་ལ་འཁྱེར་ཡོད་ཀྱི་རེད་བ། དེ་ཕྱིར་ང་ཚོ་བྱེད་སྟངས་ལོག་ནས་བྱེད་དགོས་རེད་ཟེར་ལབ་འདུག་སའིན་ཊིསི་དེ། འདི་འདྲའི་གནང་ཡིན་གནང་ཡིན་ཟེར། ད་འདི་ནང་བཞིན་ཅིག་གི་ང་ཚོ་བོད་ཡིག་ད་རེད། བོད་ཡིག་ཞུ་ན་མི་འདུག་ད་རིག་གཞུང་དང་སྐད་ཡིག་ཞུ་དགོས་རེད་བ། རྒྱ་ཆེ་ཞུས་པ་ཡིན་ན། འདི་ཡར་རྒྱས་བཏང་ཡ་ལ་ཡ་ད་ང་ཚོ་གི་ད་གནང་དེ་ངས་ཕལ་ཆེར་ནོར་འཁྲུལ་འདྲ་བོ་ཅིག་མཐོང་གི་འདུག་ད་ ནོར་འཁྲུལ་ཞུ་དུས་ནོར་འཁྲུལ་རང་དང་མ་རེད། དེ་ལས་གྲ་རྒྱས་པ་འགྲོ་ཅིག་མ་འདྲ་འགྲོ་ཅིག་མ་འདྲ་དེ་ག་འདྲས་བྱེད་དགོས་ལབ་ན། ང་ཚོ་འདྲ་བོ་འདྲ་ལ་ཡ་ལྟ་ནས་ང་ཚོ་ག་རེ་ད་གིན་གནམ་གྲུ་དམག་ལ་ཡ་འཐོར་བའི་དམག་གནམ་གྲུ་འདི་ནང་བཞིན་འགྲོ་ཞིག་རེད། ད་ང་ཚོ་ལ་ང་ཚོ་གི་དཀའ་ངལ་དེ་ང་ཚོས་ཧ་གོ་གི་ཡོད་རེད་བ། ང་ཚོ་མང་ཆེ་ག་རེ་བྱེད་ཀྱི་ཡོད་རེད། བོད་ཡིག་དང་བོད་སྐད་ཡར་རྒྱས་བཏང་ཡའི་ཆེད་དུ་ཨ་ནི་བོད་ཡིག་གི་མཁས་པ་མཁས་དབང་ཨ་མ་འདི་འདྲ་རྐྱང་རྐྱང་ལ་བཀའ་འདྲི་ཞུས་རེད། ཁོང་ཚོར་བཀའ་འདྲི་ཞུ་དགོས་རེད་བ། ཡིན་པ་ཡིན་ན་ང་ཚོ་འདྲ་བོ་འདྲ་ལ་དམག་ལ་མེ་མདའ་བརྒྱབ་ནས་ཤི་རྒྱུ་རེད་བ། དེ་འདྲ་གི་བསམ་ཚུལ་ལེན་པ་ཡིན་ན་ཡག་པོ་ཡོད་མ་རེད་པས། ཨ་ནི་དཀའ་ངལ་དེ་དངོས་གནས་ང་ཚོ་ཟིན་ཐུབ་ཀྱི་རེད་བ། མི་མཁས་དབང་གིས་དཀའ་ངལ་དེ་ཧ་གོ་མ་རེད། ཁོ་ཚོ་དད་པ་དེ་མ་གཏོགས་ཅིག་ཡག་ག་དེ་མ་གཏོགས་ཧ་གོ་མ་རེད། བྱས་ཙང་ངས་ཀྱིས་ངའི་བསམ་ཚུལ་ཅིག་ཞུས་པ་ཡིན་ན། གནམ་གྲུ་དམག་ལ་འཐོར་བའི་གི་གནམ་གྲུ་ང་རེད་ད་ལོ། ང་དང་ང་འདྲ་བའི་མི་མང་པོ་ཡོད་ཀྱི་རེད། ང་ཚོས་ངའི་བསམ་ཚུལ་ཅིག་ཞུས་པ་ཡིན་ན། བསམ་ཚུལ་མང་པོ་ཞུ་གི་ཡོད་ཀྱི་རེད་བ། ད་ང་ལ་དཀའ་ངལ་ཆེ་ཤོས་བོད་ཡིག་ལ་དུས་ཙམ་པ་ལ་ཁོང་ཁྲོ་ཟ་ཡ། ཡི་གེ་སྦྱང་ཡ་ཉོབ་པས། དཀའ་ངལ་ཆེ་ཤོས་ཅིག་ངས་ག་རེ་མཐོང་གི་འདུག་ཞུས་པ་ཡིན་ན། འདི་ཤེས་རིག་ལས་ཁུངས། ཤེས་རིག་ལ་ཡ། ངའི་བི་ཌི་ཡོ་འདི་ཤེས་རིག་བཀའ་བློན་རེད་དྲུང་ཆེ་རེད་བཏང་གནང་རོགས་གནང་རོགས། ངས་ང་ལ་དཀའ་ངལ་ཆེ་ཤོས་ག་རེ། བོད་ཡིག་ལབ་དུས་ཙམ་པ་ལ་ཡིན་གཅིག་མིན་གཅིག་ཅིག་གི་ངག་ཐོག་ཟིན་དགོས་ཡ་ཅིག་འདུག་ད་ང་སེམས་པ་ནང་ལོགས་ལ་ཡ་ངག་ཐོག་ཟིན་མེད་ལབ་དེ། དཀའ་ངལ་ཆེན་པོ་དཔེ་འདུག་ཨ་ནི་ཕ་གི་ན་བྱིས་པ་དག་ཡིག་ངག་སུམ་རྟགས་ངག་ཐོག་ཟིན་དགོས་འདུག་ངག་ཐོག་ཟིན་མེད་རང་གི་མི་འདི་སེམས་པའི་ནང་ལོགས་ལ་བོད་ཡིག་ལབ་དུས་ཁོང་ཁྲོ་ཟ་ཡ་ཅིག་ཡོད་རེད་བ། ཨིན་ཇི་འདྲ་བོ་འདྲ་ལ་ངག་ཐོག་ཞེ་པོ་ཟིན་དགོས་ཡ་མི་འདུག་བྱས་ཙང་བོད་ཡིག་གི་མཁས་དབང་ཚོ་གིས་རེད་བ། ང་ཚོ་འདྲ་བོ་འདྲ་དམག་ལ་ཡ་ཤི། གནམ་གྲུ་འཐོར་བཞག་རྒྱུ་འདི་ཚོ་གི་དཀའ་ངལ་འདི་ངན་པའི་ཐོག་ནས་རེད་བ། ཨིན་ཇི་ནང་བཞིན་ཅིག་བོད་ཡིག་བཟོ་ཡ་ཅིག་ཁོ་རང་བཞིན་གྱིས་ཤེས་བསྡད་ཡ་ཅིག་ད་ང་བྱིས་པ་དག་ཡིག་ངག་ཐོག་ཟིན་ནས་གང་ལྟར། ཨ་ནི། སུམ་རྟགས་ངག་ཐོག་ཟིན་ངག་ཐོག་རིང་པོ་འདྲ་ཟིན་ནས་ཨ་ནི་བོད་ཡིག་བསླབ་བསྡད་ཡ་ཅིག་འདུག་འདི་བྱེད་མ་དགོས་པ་བྱས་ནས་ཨ་ནི་འདི་འདྲའི་འབད་བརྩོན་ཅིག་གནང་པ་ཡིན་ན། ཨ་ནི་ངས་འདི་ད་རིག་གཞུང་ད་གྲོས་ཚོགས་ནང་ལོགས་ལ་ཡ་ད་མང་པོ་ཅིག་གི་དཀའ་ངལ་རེད། དེ་འདྲའི་ཅིག་བཤད་བསྡད་དེ་ལ་ཡ་ཐབས་ལམ་གཅིག་ཨ་ནི་དམག་ལ་ཡ་ཤོར་བསྡད་མཁན་གྱི་གནམ་གྲུ་ང་འཐོར་བསྡད་མཁན་གྱི་གནམ་གྲུ་ང་འདྲ་བོ་འདྲ་གི་བསམ་ཚུལ་དེ་ལག་ལེན་བསྟར་པ་ཡིན་ན་ཅིག་ཁེ་ཕན་ཡོང་མ་རེད་བསམ་གྱི་འདུག་དེ་འདྲ་བཞིན་ཡ་ཡ་ཐུགས་རྗེ་གནང་། ད་དེ་མགོ་འཁྲུག་པོ་ཆགས་སོང་བ། ཟིང་ཚ་པོ་ཆགས་སོང་བ། དགོངས་འགལ་མེད་པ་ཞུ་རོགས། ཡ་ཡ་བཀའ་དྲིན་ཆེ། ཨ་ནི་མགོ་ཚོས་ཡིན་ཚོ་ཨ་ནི་ངས་དེ་དྲ་རྒྱ་བཟོས་ནས་ཨ་ནི་ནང་སྲིད་ཤེས་རིག་ལས་ཁུངས་ཤེས་རིག་དྲུང་ཆེ་ཤེས་རིག་བཀའ་བློན་ལ་ཡ་ལན་ཕུལ་གནང་རོགས་གནང་ཞུ་ཡིན། ལགས་སོ་བཀའ་དྲིན་ཆེ།